ཊ་ཕིག་ཇམ་རེད་ཤག་ལེ། ཅོག་དེ་ལ་ཊ་ཕིག་ཇམ། སྙིང་རྗེ་རེད་ད། ཁྱེད་རྡ་རམ་ས་ལ་རྡ་རམ་ས་ལ་ཁྱི་ཡོད་རྒྱག་པ་རེད་ཤག་སྐྱོ་ཡོད་སོང་ང་ལ་རྒྱག་འདུག་ནི་ལེ་ད། གཞིས་ཆགས་ཁྱི་ཚོ་ཀྲབ་ཀྲབ་ཡིན་རྐྱང་རྐྱང་ཡིན་པ་ཡ། ད་ང་ཚོ་ཀུན་དགའ་རྒྱལ་ས་ལ་སླེབས་ཡོད་ལེ། ཨ་ནི་སྒོ་ཕྱེ་བའི་ཁ་ཤ་ཨོ། ཡ་ཡ་འཛིན་ན་འགྲིག་ཡོད་ས་རེད། ང་ཚོ་ད་ལེ་ར་ཡ་ང་འོ་ལེ་ཟེར། སྒོ་ཕྱེ་གི་རེད་ཤག་ཨ་མེ་ལ་འདི་སྒོ་ཕྱེ་རེད་ཤག་ད་ཟ་ང་ཡ། ང་ཚོ་རུམ་ལ་འགྲོ་ཡ་རེད་ལེ་དང་པོ། ད་ང་ཚོ་གེ་སི་ཧའུ་སི་ནས་མར་ཐོན་ཡིན་པ་སར་ཀ་ལ་སླེབས་ཏེ། ད་ལྟ་དེ་སྔ་པོ་རེད་ཤག་ཡ་ཆུ་ཚོད། དང་པོ་དེ་8་དང་སྐར་མ་10་འགྲོ་རེད་ཤག་གཙུག་ལག་ཁང་ཕྱོགས་ལ་འགྲོ་ཡིན་པ་དེ་མ་ཕྱིན། ཏིང་གི་ཏིང་གི་བྱེད་དགོས་རེད། 2018་ལ་རྡ་རམ་ས་ལ་ལ་མཚོ་པདྨ་འགྲོ་བྱས་ནས། འདི་ཆ་ལ་ཅེས་སླེབས་མེད་རེད་ཡ། ནོར་འཁྲུལ་གཅིག་པ་རེད། ནོར་འཁྲུལ་སླེབས་མ་ར། 2018་ར་ལཱསི་ཊའིམ་སླེབས་དུས་འོང་པ། 20་རེད། ཁྱོད་རང་20་ག་འདྲ་ལེ། ཨ་ལེ་འོ་རེད་རེད། མོ་གོ་པལ་པུར་འགྲོ་ར། འོ་དེ་རེད། འོ་དྲན་པ་སོས། ང་རང་2018་བྱས་ལ་སླེབས་མྱོང་མེད་ད་ད་ད། 18་ལ་ང་ཚོ་ཚང་མ་འདི་འགྲོ་ཡིན་པ། མཚོ་པདྨ་ལ་སྐོར་ར་རྒྱག་འགྲོ་ཡིན་པ། 18་ར་འོ་དེ་ཤེས་རབ་པའི་ཡོད་དེ་ནང་། ད་ད་2026་ར། 2026་འགོ་ཚུགས་ས་ཞོར་རེད་འདུག་པ། ལོ་བདུན་རུ་འགྲོ་ད། སི་ཀའི་ཝེ་རེད་ལ་སི་ར་དེ་ལ་ཁ་ལག་ཟ་ས་རུ་ས་རྫིག་པོ་ཞིག་རྒྱག་ཤི་དེ། རྡ་རམ་ས་ལ་སི་ཀའི་ཝེ། ཊ་ཊ་ཨེན་ཊར་པ་རའི་ཛི་ཞེས་བྱ་ལེན་ཏེ། ཉི་མ་ཉི་མ་སློབ་གྲྭ་ལ་ཡོད་དུས་མ་གཙུག་ལག་ཁང་མདུན་ལ་ཨ་ལོ་མང་པོ་ཞིམ་པོ་བཙོང་གི་རེད། སྒོར་མོ་15། སྒོར་མོ་15་ལ་སྒོར་མོ་12་འགྲོ་བཞིན་ཡིན་བསམ་ཡོད་ཨ་ཡ། ཡང་སྲིད་ཚང་མ་གོང་ཆེན་པོ་ཡོད་ཆ་ད། གཙུག་ལག་ཁང་མདུན་དེར་སླེབས་སྟངས་ཚོ། ཡག་པོ་སླེབས་སོང་ད། འུ་ཐུག་སླེབས་སོང་ད། དེང་སང་ཡུ་ཊུབ་མང་དྲགས་ལ་ལ་ས། དེང་སང་ཨ་ཅག་དེ་དེང་སང་ཡུ་ཊུབ་མང་དྲགས་ད་ཡུ་ཊུབ་པ་སླེབས་ད་ཡུ་ཊུབ་པ་ས། ད་ང་ཚོ་ཡ། བུ་ཧྥེ་ཟ་ས་ཞིག་ཡོད་ཚར་འགྲོ་ཡ། ནོ་རེ་བུ་ཧྥེ་ཨོ་ཨི་ད། བུ་ཧྥེ་ཟ་ས་ཞིག་ཡོད་རེད་ལ་ཞེས་ཡ་འོ་ཚར་འགྲོ་དེ་ཡོད་དེ་ཡིན་ན། དེ་རེད་དེ། ཨོ་དེ་ཡིན་ས་རེད། བྷྲེག་ཕ་སི་བུ་ཧྥེ་ལ་ག་འདུག་ཨ་ལུ་འདུག་ར། ཅ་ན། བུ་ཇི་འདུག་ཨ་ནི་བག་ལེབ་ལ་དབྱེ་བ་གཉིས་འདུག་བག་ལེབ་དཀར་པོ་དེ་ནམ་རྒྱུན་ནཱན་ཊའིབ་འདྲ་ཞིག་འོ་དེ་བྱས་ཡང་མིན་ན་པུ་རི། ཨ་ནི་སི་ཝི་ལྗང་གུ་དང་ཨ་ཙར་ག་ལེ་ནས་རེད་ཤག་ཨ་ནི་ཇ་རེད་ཤག་ག་ཚོད་ཟ་ས་ཡིན་ས་ར། ཁ་ལག་འཕྲོ་བརླག་མ་བཏང་ལ་ཤག་ལགས་སོ། ཞེ་དྲག་ཉོ་གནང་དགོས་ཚང་མ་ལོ། ད་ང་ཚོ་ཞོགས་ཇ་གྲུབ་སོང་། ཞོགས་ཇ་བུ་ཧྥེ་དེ་དཔེ་ཞིམ་པོ་བྱུང་། ཇ་ཡོད་ཞིམ་པོ། ཇ་ད་ང་ཀབ་གཉིས་བཏུང་ཡིན་པ་ཡང་། ཅི་ནི་ཏིས་ཉུང་ཉུང་འགྲོ་བྱས་ཏག་ཏག་འདུག་ཡོ། ནམ་རྒྱུན་མང་པོ། ནམ་རྒྱུན་ཇ་འདུག་སྔ་མོ་སྤྲད་འདུག་ཨ་ཡ་ཏག་ཏག་འགྲོ་རེད། ཞིམ་པོ་ཞེ་དྲག་བྱུང་། ཁ་ལག་འཕྲོ་བརླག་ཡི་བཏང་མེད་ཞེ་དྲག་ཏིས་ཏིས་བཞག་ཞེ་དྲག་སི་ཝན་ཨ་ཙར་འདུག་བཞག་བཞག་ཁ་ལག་མེན་ད་མང་ཆེ་ཟ་ཤག་ང་ཚོ་གླིང་སྐོར་འགྲོ་རེད། ཉི་མ་ཉི་མ་ཡོད་སྐྱུག་དེ་གི་ཨ། ཉི་མ་དྲོ་བོ་འཇོག་དེ་རེད། ཚིག་གདོང་པ་ཤ་ཚིག་ངེས་འཇོག་དེ་མར་འདུག་ད་ད་ཡང་ཞོགས་ཀས་ར་འོ་དེ་ཡིན་ན་ག་འདྲས་ན་ཧ་མ་སི་ར། ཉི་མ་སྐྱོ་པའི་ཆུ་ཚོད་ག་ཚོད་འདུག་ད་ཆུ་ཚོད་ག་ཚོད་འདུག་9་དང་སྐར་མ་10། དུས་ཚོད་དཔེ་ཡག་པོ་ཁེལ་སོང་ང་ཚོ་ཡོད། གེ་སི་རུམ་ལ་སླེབས་པ་དང་ལམ་སང་ཐོན་ལེན་པ་ཡང་དང་པོ་རེསི་བྱེད་འོ་ན་བསམ་སི་ར་ཡང་། རེསི་བྱེད་ན་དེ་ར་ཞོགས་ཀས་གནམ་གཤིས་སྐྱིད་པོ་བྱོས་འོ་དེ་ཡང་འདི་མི་བྱེད་རེད་ཞེ་ར་ཡང་། ཤར་རྒྱག་ཐོན་ལེན་པ། ཡག་པོ་བྱུང་ཞོ་ཆུན། ད་གླིང་སྐོར་རྒྱག་ག་འགྲོ་རེད། བྷྲེག་ཕ་སི་ཡག་པོ་བྱུང་སོང་། གླིང་སྐོར་ཅིག་བརྒྱབ། གསོལ་བ་སྨོན་ལམ་ཅིག་བཏོན། ཨ་ནི་གངས་སྐྱིད་དང་། གནས་ཆུང་དང་ཨ་ནི་ཊི་བེཊ་མིའུ་ཛི་ཡམ་ཅིག་འགྲོ་བསམ་སོང་། ཨ་ནི་དེ་རིང་ཉི་མ་འདི་ད་ག་ཚོད་བེད་སྤྱོད་ཡག་པོ་བཏང་ཐུབ་ཐུབ་བཏང་ཡིན་པ། ཨ་ནི་སང་ཉིན་ང་ཚོ་ཡང་མ་ལོག་འགྲོ་ར་མ། ལགས་སོ། ཨ་ནི་དེ་གི་དེ་གི་ཆི་ཀོ་ཚང་མ་ལོ། རྡ་ས་ཊའུན་དགོང་དག་ཁྲ་ཆེམ་ཆེམ། ད་དགོང་དག་ཅིག་ལྟ་འོ་འདུག་ད། རྡ་ས་ཊའུན་ཁྲ་ཆེམ་ཆེམ་ཡོད་མེད་ལྟ་འོ་ཞིག་འདུག་རི་སྒང་ལ་ཅིག་འགྲོ་འོ་ཟེར། རི་སྒང་ལ་ཡ་དུ་བ་འཚུབ་འཚུབ་ལ་ཡི་ད་ཡ་ལྟ་བ་འགྲོ་ར་དུ་བ་ཡོད་མེད། ག་རེ་གཞན་པ་ཅིག་ག་རེ་ལེན་ན་རི་མགྱོགས་ལ་ད། ཁྲ་ཆེམ་ཆེམ། ཟླ་བའི་འོ་མའི་འོག་ལ་ཁུ་སིམ་སིམ། བོད་མི་ང་ཚོ་མཉམ་དུ་རི་སྒང་ཕྱིན། དུ་བ་ བཏང་སིབ་སིབ། བཏང་ག་རེ་སིབ་སིབ་རེད། སྐྱིད་པ་ལ། ད་ང་ཚོ་གླིང་སྐོར་ག་ཞིག་གན་རྒྱ་བྱ་ས་ཞིག་དང་འདི་མ་ཛ་ནི་ལས་དེ་ཡ། ནོར་སྒྲོན་དཀའ་ལས་ཁག་འདུག་ལགས། དེ་དེ་ཤི་ཕ་གི། ནོར་སྒྲོན། ཤོ། གན་འདི་རྒྱ་ཛའོ་དོ་ཡ་རྒྱབ་ནི། འདི་མ་ལས་དེ་ཡ། ཞེ་དྲག་ད་གླིང་སྐོར་ག་ཅིག་གན་འདི་འཛེགས་ཚར་སོང་། ད་མང་ཆེ་འདི་ཡིན་ས་རེད། ལམ་ཁ་ཁ་ཐུག་པི་ལེན་ཡིན་ས་རེད། བིའུ་སྨྱོན་པ་རེད་ཤག་གླིང་། ཟུར་ནས་གངས་རི་ཚང་མ་མཐོང་གི་འདུག་ཡ། སྙིང་རྗེ་མོ་ཞེ་དྲག་འདུག་གཙུག་ལག་ཁང་ནང་ལ་སྨོན་ལམ་ཚོགས་དེ་ཞིག་ད་རིང་ཡ་ཆུ་ཚོད་10་དང་ཕྱེད་ཀ་ཙམ་དུ་སྨོན་ལམ་ཡོད་རེད་ལ་ཟ་ཡ། ང་ཚོ་ལ་འདི་ད་དེ་ཕྱི་དྲགས་ས་སོ། ཞོགས་ཀས་ལས་ར་ཡ་ལས་འོ་ད་ཁྲུས་རྒྱབ་ཕྱིན་མ་ལས་དེ་འོང་པ། འགོ་བཙུགས་འགྲོ་འགྲོ་འདུག་ཨ་ནི། བོད་ཆས་གྱོན་མེད་ཨ་ཡ། ང་ཚོ་གླིང་སྐོར་རྒྱག་རྒྱག་བསྡད་ཡོད་ད། འོ་འདུག་སེ་རེད། བུ་མོ་200་ར། གངས་སྐྱིད། कितना कितना? ག་ལེ་ག་ལེ་ཆུང་ཆུང་ནང་ཚང་མ་ལ་ཊ་ཕིག་རེད། ང་ཚོ་འགྲོ་དུས་རེད་དེ་ལྟ་ཤི། ཨ་ནི་ཤི་ན་ཁ་ལོ། མ་སྟེ་ལ་གོ། ཉི་སོ་དེང་། ཤི་ན་རང་ག་མ་མི་མ་ཚིག་ཤི་ཤི། ནོར་སྒྲོན་ཊི་བེཊ་མིའུ་ཛི་ཡམ་འགྲོ་གི་ལ་ས། ཊི་བེཊ་མིའུ་ཛི་ཡམ་སླེབས་ཡོད་རེད་ང་ཚོ། ཉ་ཚ་ར། ཡ་འགྲོ་ད་ཞིག་ཡ་ཡིན། ང་གིམ་བལ་ག་རེ་འདི་སྐོར་རྒྱག་ཞིག་འདུག་ཡ་གང་ཞིག་འདུག་ང་ད་ཊེ་ནིང་ཏིས་ཅིག་སྤྲད་དགོས་ཟེར། སྐོར་རྒྱག་སྟངས་ཏིས་ཤིག་འདུག་ད་ཊི་བེཊ་མིའུ་ཛི་ཡམ་སྒང་ལ་འཛེག་དགོས་རེད་ལ། ཊི་བེཊ་མིའུ་ཛི་ཡམ་ལ་ཡ། སེ་ར་ཚང་མ་དེར་རྒྱག་ཤག་ཐུགས་སྣང་ལ་སྐད་ཅོར་མ་གནང་རོགས་ལ་ཤག་ཡ། ཨ་ནི་Pets forbidden ལ་ཤག་ཚིག་པ་ད་དུ་སྟོ། པོསི་ཀར་དང་དེབ་འགྲོ་རེ་ཤག་ན་དེ་ལ་ཡ་འགྲེམས་སྤེལ་བྱེད་ཤག་ཕྱི་ལོགས་ལ། History of Tibet. India and Tibet. ཚང་མ་སུ་ཡིན་ཆེ་ཤག་ཁོ་མ་ང་ཚོ་ཡང་ཅི་ལབ་པ། Postcard. དེང་སང་འབྱར་ས་སྙིང་རྗེ་མོ་མང་པོ་ལས་ཤག་ད་བོད་བ་དེ་ཡོད་ཨ་ཆེ་ར་ཁོ་ཚོས་བཙོང་དང་། བུ་ལུ་དེ་ང་ཚོ་ལ་ཡོད་ར་ཆེ་ར་ཁོ་ཚོ་ཉོས་པ་ལོན་ཌོན་ལ་པིག་ནིག་ལ་བཙོང་ས། བོད་ལ་འཁྲིད། འདི་ག་རེད། ཨོ་འདི་ཨ་ལེ། འདི་རེད་ཤག་ཧིས་ཊི་རི། བོད་པ་ཅིག་ཡ། Timeline of the History of Tibet ལ་ཤག 127 BC to 2019 AD རེད་ཤག་ལ། ཆོས་ར། འདི་ཉལ་ན་འགྲེལ་བཤད་རྒྱག་གི་རོ་ཨ་ཡ། འདི་ག་རེ་ནི་འགྲེལ་བཤད་ཁྲིད་དེ། ཁོ་ཡིན་ན་འདི། འགྲེལ་བཤད་མི་སེ་མཐོང་། འདྲ་མི་འདུག་གོང་ས་ཏཱ་ལའི་བླ་མ། ཏཱ་ལའི་བླ་མ་ཞུ་བ་དེ་སུ་ཡིན་ནམ། འདི་ར་བ་ལ་འགྲེལ་བཤད་འདུག །མི་ཚང་ཡག་པོ་འདུག་ཡ་ནང་ལོགས་ལ། ཕྱི་ལོགས་ལྟ་ན་ཆུང་ཉོག་འདུག་ད་ར་ནང་ལོགས་ལ་དཔེ་ཡག་པོ་འདུག །འགྲོ་ལུགས་ཚང་མ། འགྲེལ་བཤད་འདི་མདོར་བསྡུས་བྱས་ར་ཡིན་ན་ཡང་ཚང་མ་ཚང་མགྱོགས་ཡོད་ཡ། ཡག་པོ་ཞིག་འདུག་ལེ། What is the meaning of Om Mani Padme Hum? Om has three parts that symbolize the body, speech, and mind that we aim to purify. Mani means jewel and represent altruism, while Padme means lotus and represent wisdom. To achieve enlightenment, we need wisdom and altruism, and the combination is represented by the final symbol, Hum. འདི་བོད་སྐད་ནང་འགྲེལ་བཤད་འདུག་དཔེ་ཡག་པོ་འདུག །What is the purpose of life? དང་པོ་དེ། The purpose of life is to be happy. Happiness derived from material things is temporary. We should look for inner happiness by being honest and truthful. In order to lead a meaningful life, you need to cherish others, pay attention to human values, and try to cultivate inner peace. མི་ཚེའི་དོན་སྙིང་གང་ཡིན་ནམ། ནང་ཞུགས་འགྲོ་སྟེ་ཡག་པོ་བཟོས་ཤག་དཔེ་ཡག་པོ་དེ། How can we teach our children not to be angry? Children always look to their parents. Parents should be more calm. You can teach children that you face a lot of problems, but you must react to those problems with a calm mind and reason. ཨ་མ་ཨ་ཏེ་ལ། དུག་ལོག་ཚང་མ་ལྷན་པ་རྒྱག་རྒྱུ། ཉི་མ་ཨ་ནི་གྱོན་གྱི་འདུག་དེང་སང་དུས་ཚོད་འགྱུར་བ་འགྲོ་ས་ར། Patch trouser ལ། These trousers were owned by a Tibetan political prisoner in Tibet who wore them in prison. Prisoners were kept in poor conditions and had very few clothes. They had to continually patch and mend what little they had. ཨ་ཙི་བཙོན་ཁང་ནང་ལ་མི་དེ་ཚོ་དུག་ལོག་མེད་དུས་ངོ་མ་གོ་ནི་གོ་ནི་བཙེམ་ནི་བཙེམ་ནི་གྱོན་གྱོན་རེད་ཤག་བོད་པ། བོད་པ་ཆབ་སྲིད་བཙོན་པ་ཡོད་ར། རེད་དུག་ལོག་རེད་ལ་ཤི་ད་དུས་ཚོད་ག་དུས་བྱེད་མི་དེ་ཧ་གོ་མི་འདུག་ར། ད་འདི་རེད་ཤག་གྲི་བཙོན་ཁང་ནང་ལ་ དེ་རྒྱ་མི་དེ་ཚོས་བེད་སྤྱོད་བཏང་རྒྱུ་སྡུག་པོ་བཏང་རྒྱུ་བེད་སྤྱོད་བཏང་སྡུག་པོ་བཏང་དུས་བེད་སྤྱོད་བཏང་རྒྱུ་ཡོད་ར། གྲི་བྱས། ཧེན་ཌི་ཀབ་སི་བྱས། ཨ་ནི་ཨི་ལེག་ཊི་རིག་བེ་ཊན་སི། གློག་གི་འདི་གཞུ་རྒྱུ་དང་གློག་གི་ལྕགས་འདི་གཞུ་ནི། འདི་འདི་རེད་ཤག Prison release letter ལབ་ཤག་ད་འདི་ཡི་གེ་འདི་སུས་བཏང་རྒྱུ་ཤག་ལབ་པས། This letter was issued to political prisoner Mr. Sonam Gombo by a Chamdo prison, by a Chamdo prison. ཡི་གེ་བཏང་རྒྱུ་ཡིན་ཟེར། ད་བཙོན་པ་དེ་ཚོ་ལ་ཡ། བཙོན་ཁང་ནང་མ་ཁྲིད་མཁན་ཡི་གེ་བཏང་རྒྱུ་ད་འདི་འདྲ་ཡིན་ཟེར། Acts of resistance. ཨ་ཀྲུང་ཚང་མགོན་པོ་བཀྲ་ཤིས་ལགས། དེ་གཉིས་པ་དེ་ལྷོ་སྒང་བ་ཚེ་དབང་རབ་བརྟན་བྱས། ཨ་མདོ་སྦྱིན་པ་རྒྱ་མཚོ་གསུམ་པ་དེ་བྱས། བཞི་པ་དེ་ཉེ་མོ་ཨ་ནི་འཕྲིན་ལས་ཆོས་སྒྲོན་རེད་ཤག་དེ་ཡང་མུས་ཏང་རེ་ཛིས་ཊེན་སི་ཕོར་སི། འདི་ཚོ་ཁོ་ན་ཨིར་པ་ལག་སི། ཊེབ། ཀར་ཊི་རིཇ། ཚེ་སྔོན་མ་ཅ་ལག་འདི་ཚོ་ཡིན་ཟེར། ཀམ་པ་སི། བེ་ཊི་རི་དང་པེན་དང་འདི་རེད་ཤག་འདི་རེད་ཤག་ཕྱུ་པ་ར། འདི་རེ་ཛིས་ཊེན་སི་ཕའི་ཊར་ག་བྱས་ནས་ཕྱུ་པ་སྔོན་མ་ནེ་པཱལ་ལ་ཟེར་རྒྱུ་རེད་ལབ་ཤག Made in Nepal ལབ། ཨ་ནི་སྔོན་མ་སྟོད་ཕུད་འདི་འཁྱེར་འགྲོ་ཡོད་ས་ར། ཕའི་ཊར་དེ་ཚོ་ད་ཟ་ཡ་དང་འཛིང་ཡ་ཅ་ལག་ཚང་མ་འཁྱེར་འགྲོ་ད་ནང་ལ། དེ་ལ་ད་ the pockets might hold ammunition, rope or small radios ལབ་ཤག་ད། The main compartment ནང་ལོགས་ལ་ a hat for a cold, notebook for observations and pot for boiling water or pouches for tsamba, tea, dried meat, dried cheese. The soldiers also carried a precious photograph of Dalai Lama ལབ་ད། The backpack carried all kinds of protection from food and ammunition to invaluable spiritual blessings. འདི་རེད་ཤག་དེ་ཆ་ཡག་པོ་འདུག་སོ། ཡག་པོ་ཞེ་པོ་འདུག་ཡག་པོ་ཞེ་པོ་འདུག་གོང་ས་མཆོག་གིས་ཆིབས་བསྒྱུར་གནང་བའི་རྒྱལ་ཁབ་ཁག་ལ་ད་ནི་1991ནས་བྱས་ནས་ཨ་ནི་ག་བ་ག་བ་ལ་ཕེབས་ཡིན་པའི་རྒྱལ་ཁབ་མ་འདྲ་བ། 1991ལ་རྒྱལ་ཁབ་25ལ་ཕེབས་བཞིན་ཡོད་ཟེར། འགོ་བཙུགས་དེ་ནས་བཙུགས་དོ། ཨ་ལས་བོད་རང་བཙན་མ་ཤོར་སྔོན་ནས་བྱས་ནས་འགོ་བཙུགས་དོ་ཡ། གཅིག་སྟོང་ཉིས་དེ་དོ། དེ་དོ་དེ་ད་ཆ་ན་ར། རྒྱ་གར་ལ་1956ལོ་དོ། དེ་ནས་མ་རྒྱ་གར་འགོ་ནས་ཅིག་ཕེབས་དོ། དེ་རྗེས་ལ་སུད་སི། ཇ་པན། ཡུ་ཨེས། ཨ་ནི་བཙན་བྱོལ་ལ་ཕེབས་ནས་བྱས་ནས་ཨ་ནི་མང་བ་ཕེབས་དོ། རྒྱལ་ཁབ་མང་ཆེ་ལ་ཕེབས་ཤག་མང་བ་མང་བ་ཕེབས་ཟེར། ད་ལྟ་མཐའ་མ་ད་ལྟ་ཨབ་ཌེཊ་བྱེད་རྒྱུ་ར། ད་ལྟ་དེ་ལ་2018ཨ་ཞིག་པོ་དེ་འདུག་བྷ་ར་ཟིལ་དང་ཨར་ཇེན་ཊི་ན་ཚང་མ་ཕེབས་ཤག་ཡུ་རོབ་མང་ཆེ་ལ་ཕེབས་ཤག་ཌི་གི་རི་ཕྱག་འཁྱེར། ཕྱག་འཁྱེར་ག་རེ་ག་རེ་ཡོད་མེད་དེ་ན་འདུག་ལུང་པ་ཧོ་ཧོ་ན་ནི་ཕྱག་འཁྱེར་ག་རེ་ག་རེ་གནང་ཡོད་དེ་རེད། ཨ་རི་ག་ པོར་ཏོ་རི་ཀོ་ནི་དེ་རེད། པོར་ཏོ་རི་ཀོ་ག་ཅི་རེད་ཤག་ཨ་རི་ག་ཅི་ད་མང་པོ་ཡོད་ཙང་། ཨར་ཇེན་ཊི་ན། གཟེངས་རྟགས་གཞན་པ་མང་པོ་ག་རེ་རག་ཡིན་ཚང་མ་དེ་ལ་བྲིས་ཤག་2000། གཟེངས་རྟགས་ ལུང་པ་བྱས། ལུང་པ་བྱས། ཨ་ནི་ལོ་ག་རེ་ལ་རག་ཡོད་མེད། ཨ་ནི་དེ་ཚེས་གྲངས་ག་རེ་རག་ཡོད་མེད། ཨ་ནི་ག་རེ་གཟེངས་རྟགས་མིང་ག་རེ་ཡོད་མེད་དེ་ཨེ་ཝར་ཌི་ད་འདོད་རྫོགས་མི་འདུག་དེ། ཨོ་མོ། གཟེངས་རྟགས། ཡི་གེ་ཚང་མ་ཤེས་ཚར། Mind and Life Conferences ག་དུས་ག་དུས་ཚོགས་ཡོད་མེད། ག་བ་ལ་ཚོགས་ཡོད་མེད། མང་ཆེ་ད་US་དང་རྒྱ་གར་ལ་ཚོགས་ཤག་དེ་ལྟར་མང་ཆེ། གཟེངས་རྟགས་གོང་ས་མཆོག་གི་གཟེངས་རྟགས། ཧ་ལས་པའི་ཡག་པོ་བཟོས་ཤག་དགའ་བོ་བྱུང་། ད་ང་ཚོ་གནས་ཆུང་མཇལ་ག་ལ་ཡིན་པ་ཡ། རྡ་རམ་ས་ལ་ཁྱི་ད་སྨྱོན་པ་རེད་ཤག་ལ། ཁྱི་ཡོད་རྒྱག་པ་འདུག་ཁྱི་ཡོད་ལུག་འགྲོ་ཞུ་འདུག་གི། མཇལ་ག་ལ་ཡིན། སྐོར་ར་རྒྱབ་འོང་དུ་མ་སྐོར་ར་རྒྱབ། ང་ཚོ་གནས་ཆུང་མཇལ་ཚར་སོང་། ང་ཚོ་མར་ཐོན་འགྲོ་ཡིན། ཡག་པོ་དཔེ་བྱུང་སོང་ད་རིང་། ད་ང་ཚོ་ནོར་བུ་གླིང་ག་སླེབས་སོང་། མེ་ཌམ་ལ་ཊེག་སི་ནང་ལ་དཔེ་ཁ་གདངས་ཉལ་བསྡད་ཤག་ཡོད། ག་ལ་ཡོད་ཁ་ཡིན་ཟེར། ཨེན་ཊྲན་སི་50་རེད་ཤག་རོགས་པ་རྒྱུག་ས་རེད། གཙང་མ་རྒྱུག་ས་རེད། ཆུ་གཙང་མ་རེད་ཤག་ཟ་ཁང་དེ་ཟ་ཁང་། ནོར་བུ་གླིང་ག་རེ་སི་ཊོ་རན་ཊི། ཁ་འོར་དང་ཉགས་ལ། མར་ཁུ་ཚི་ཆ་འགོར་གི་ལ་ར་འོ་ཅན་རེད། གལ་སྲིད་ཡང་འདི་ལ་མ་གོང་འདི་ལ་བ་ཡོད་ཅག་ཕྱིར་ཁོ་ག་ཚོད་འགོར་གི་ལ་ས། ཉི་མ་སླེབས་ཚར་ཡིན་ད། ནི་རེད། ཙི་ཆེ་རྒྱོ་ཤོག་ངའི་ཕྲོན་ཊི་ཀེ་མ་ར་བཏང་ཡིན། མཐོང་དེ་དེ་ཡོད། ཨོ་ཁེ། ད་ནོར་བུ་གླིང་ག་གི་སྐོར་ར་ཙི་ཞིག་ཐེབས་ས་ཡི་གི་རེད། ད་འདི་ལ་སི་ར་དུན་དེ། ང་ཚོ་གངས་སྐྱིད་ནས་མི་འདི་ཊེག་སི་ལ་ནས་སླེབས་ཡོད་ཡ། ནོར་བུ་གླིང་ག་འགྲོ། རྒྱལ་བ་ཀརྨ་པ་ག་ཅིག་དགོངས་པ་དེ་མཇལ། ཨ་ནི་ཡར་རང་ཅག་མེག་ནོར་ལ་གཙུག་ལག་ཁང་ལ་ཡར་འགྲོ་ཡ་ཕྱིན་པ། ད་ནོར་བུ་གླིང་ག་ལྟ་ཚར་ཡིན། ཐང་ཚང་མ་ཐོན་འགྲོ་ཡིན། ནོར་བུ་གླིང་ག་ཉི་མ་ཉི་མ་སླེབས་ར་ཡ་ཞེ་དྲག་འགྱུར་བ་འགྲོ་མི་འདུག་རང་འཇགས་འགྲོ་རེད་ཤག་དགོན་པ་རྙིང་མ་དགོན་པ་མེན་ཅིག་ཡོད་ར། འོ་དེ་ཡ་རི་ནོ་ཝེ་ཤན་འགྲོ་དེ་ཤག་གང་བཟོས་དེ་ཞུ་དེ་སྒོ་རྒྱག་ཤག་ཀློ་སི་ཨེན་ཊི་ཤག་ར་ཡ། སྐུ་ཞབས་ལགས་ཆུང་ཆུང་ཞིག་འདུག་ར་ཐུག་ས། དགོན་པ་འདི་མ་རེད་ལ། ད་ལྟ་དགོན་པ་གཞན་པ་ཡོད་རེད་ལ་ས། རྒྱབ་རྒྱག་ཅིག་ཡོད་རེད་ས་ང་ཚོ་ད་ག་དྲན། ཏིང་གི་ཏིང་གི་ཆི་གོ། ད་ང་ཚོ་རྙིང་མ་རྒྱུད་སྟོད་དགོན་པ་ཅིག་ཡ་འོ་དེ་བཟོ་བཅོས་རྒྱག་ཤག་ར། རྒན་ལགས་ཀྱིས་དེ་ལ་རྒྱབ་དེ་ལ་ རྒྱུད་སྟོད་གི་ཅིག་ཨ་ནི་སློབ་གྲྭ་གསར་པ་བཞེངས་ཡོད་རེད་ལ་ས། དེ་ལ་ཚོགས་ཚོགས་ཨ་ནི་རྩོད་པ་རྒྱག་ས་དང་འདྲ་རེད་ཤག་འཛིན་གྲྭ་ཚོགས་ས་དང་ཡ་སློབ་གྲྭ་རེད་ཤག་སེ་ར་རུ་འཚོ་བ་ལས་ཀྱི་དེ་སྟོང་པ་ཆེན་པོ་དང་དེ་འདྲ། སེ་ར་བྱེས་དང་སྨད་དེ་ལ་སྟོང་པ་ཡག་གི་མ་དེ་ལ་གོམ་པ། ཚོ་ཚོ་དེ་ཤེས། ཤོག་ནང་འགྲོ་ཤོག་གོང་མ། ཁྱོད་ཀྱི་ཁོང་ལ་ཁྱོད། ད་རྒྱུད་སྟོད་དགོན་པ་མཇལ་ཚར་ཡིན། ད་གཙུག་ལག་ཁང་ལོག་འགྲོ་ཡིན། མེག་ལོར་ལ་ལོག་འགྲོ་ཡ་ཡིན། མེག་ལོ་གན་ཇི། མེག་ལོ་གན་ཇི། མེག་ལོ་གན་ཇི་ལ་འགྲོ་ཡིན་ས། ལགས་སོ། ཏིང་ཏིང་བྱེད་དགོས། ད་ང་ཚོ་གཙུག་ལག་ཁང་ནང་སྒང་ལ་ནང་ལོགས་འཛུལ་ཡིན་པ་ནི། གཙུག་ལག་ཁང་སྐོར་ར་རྒྱག་བསྡད་ཡོད། ཡུ་དཔེ་ཡག་པོ་མཐོང་གཙུག་ལག་ཁང་ག་ཅི། བ་ནས། བ་ནས་གཙུག་ལག་ཁང་གི་སྒང་ནས། ད་གཙུག་ལག་ཁང་ནང་ལོགས་མཇལ་ཁ་འགྲོ་ཡི་ར་ཡ། ཨ་ནི་ད་དེ་མདུན་དེ་ལ་ང་ཚོ་ང་སྔོན་མ་མཐོང་མྱོང་མེད་དེ་གསར་པ་ཡིན་ས་ཕལ་ཆེར། དེ་ལ། Tibetan Market ལ་འགྲིག་འདུག་འོ་དེ་ནང་ལོགས་འཛུལ་ཡིན། ཁ་ཁ་ཚོང་ལ་ལྟ་གི་ལྟ་གི་བྱས་ཡིན། ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོ། ག་འདྲ་ནོ་འདྲ། ཐང་ཤོས་གང་ལ་འགྲོ་གི་ལ། ཁྱེད་ཚོ་ཚང་མ་ལ་ཝེལ་ཀམ་མོ་ཝེལ་ཀམ་མོ་ལ་ནི་རྒྱག་ཤག་ཚང་མ་ལ། ཐོག་ས་གཉིས་འདུག་ཡ་བ་དང་གང་ལ་ནི། ཨོ་དེ་འགྲོ་འགྲོ་སོས་ཤིག་ཁ་རེ་སྦེང་ལོར་ལ་ཡོད་ཡ། Brigade Road ཨ་འདྲ་རུ་སོས་ཤིག་ཚོང་ཁང་མང་པོ་མཉམ་དུ་ཡོད་རྒྱུ་ཤག་ཆུ་ཡི་རེད། Plane། རྒྱན་ཆ་བཙོང་ས་ཡིན་ས་ར་རྒྱན་ཆ། མཆོད་རྫས་དེ་སྟོ། ཌི་ཛའིན་འདྲ་མིན་བུ་མོ་ཚོས་ད་ནི་མི་མེད་ནི། སྒང་ནས་མར་ལེན་པ་ཡ། ཕ་ལོར་སྒང་ལ་ཚང་མ་འདྲ་བོ་འདྲ་བོ་རེད་ཤག་རྒྱན་ཆ་དང་འདྲ་ཚོང་གི་འདུག་རྒྱན་ཆ་པང་གདན་སྦ་ཁུག་འདྲ་ཡ་བོད་པ་ཆེ། མང་ཆེ་ཚོང་ཁང་མང་ཆེ་ཅ་ལག་འདྲ་བོ་འདྲ་བོ་རེད་ཤག་ཡ། ཕྲེང་བ་ལག་པ་དེ་འདྲ་དང་ནི། འཁྱག་སྒམ་སྒང་ལ་སྦྱར་ཡ་འདྲ་བྱས། ཕྱུ་པ་ལ་གྱོན་སྐེ་རགས་ཚང་མ་བསྡད་འདུག་ང་ཚོ་ཁ་བཏགས་ཁ་ཤས་ཉོས་རེད། Tibetan Market ཡར་འཛུལ་བ་དང་འདི་འདུག་ཡ། ཁ་བཏགས་ཉོ་ས་དང་ཡག་པོ་དཔེ་འདུག་ཡིག་གོ་ཉོ་ས་ཆེ། ཁ་བཏགས་ཉོས་ཆེ་མ་གཅིག་དུས་ཡིན་ད་ར་ཡ། ཅི་བྱ་ཞིག་ག་རེ། གནམ་གཤིས་དཔེ་འགྱུར་བ་འགྲོ་ཤི་ངས་ཉི་མ་ཤར་བསྡད་དོ། མ་ལས་ལ་རླུང་པོ་ཡོད་རྒྱ་དེ་ཤི། གནམ་གཤིས་ཏིས་གྲང་མོ་འགྲོ་ཆ་ཤི་ཡ་ཡ། ཡོད་གྲང་མོ་ད་མི་འདུག་ད་ར་ཡང་། ངས་ནི་ཏི་ན་ད་ར་ངས་ནི་ཉི་མ་ཡོད་ཤར་ད་ཏིས་གྲང་འགྲོ་ཤི། གནམ་གཤིས་ཡོད་སྐྱིའུ་ཐའོ་ཡོད། Oh my goodness. རྡ་རམ་ས་ལ་ད་གནམ་གཤིས་ཨེ་འདྲ་སྐྱིའུ་ད་ད་ད། ཚ་བ་ཡོད་ཡོད་མི་འདུག་གྲང་མོ་ཡོད་ཡོད་མི་འདུག་ད་ཏག་ཏག་དུས་ཚོད་ཏག་ཏག་ལས་ཤི་ཏོག་ཏོག་ཡོད། ད། མི་ནི་སོ་ལ་འཛུལ་ཡིན། ག་རེ་མིང་ག་རེ། མི་ནི་སོ། རྡ་རམ་ས་ལ་གི་མི་ནི་སོ་རེད་ལེན་ཏེ། མི་ནི་སོ། འདི་ཉོས་ཁ་རེ་ང་ཚོ། Pimple patch. ཅ་ལག་ཀྱུར་ཀྱུར་ཚང་མ་མང་པོ་འདུག་ར་ཡ། གནམ་གཤིས་མི་རེད། གྲང་མོ་རུ་ཆགས་ལ་ས་ཡ། ཆར་རྒྱག་ར་རྒྱག་ར་ཞིག་ཆར་སྟུག་པོ་ཅིག་རྒྱག་མེ་རམ་ག་ལ་ཁ་སྐྱོ་རུ་ཤི་ད་དེ་ཤི། དཀའ་ལས་སྐྱོ་བ་ཞིག་ཁག་ཡོད་མོ་ནི། གཞིས་ཆགས་དེ་ངས་རང་རེད། པི་ལེན་ལ་བསྡད་དེ་ཡིན་གོམ་པ་ཙིས་རྒྱག་གྱེན་ལ་འཛེག་ར་ཧ་ད་ཧ་རེད། འདི་བ་ནི་གོམ་པ་ཡན་ལས་ར་ཡ། དེ་ལ་ཊི་བེཊ་ཀི་ཆེན་ཅིག་ཏོ། གང་ལ་བསྡད་ཤོ། སུ་སྐྱེ་ཚེ་གི་དོ། ཁོ་ཚོས་རྒྱ་གར་དམག་མི་འདུག་ཡ། ག་རེ་ཤུགས་ཤུགས་གནང་འདུག་འདོ། Nice. ཨ་ཚེ་རིང་ཡང་ཅིག་སྐྱེས་མ་ཐུག་པར། ཅོ་ཤེས་རབ་ག་ཅི་Tibetan chicken thali རེད། མ་འཇང་སི། ཇིན་ཇར་ལ་མེ་ན་ནི་ཅི་ཉང་ཤ་ལེ་བའུལ་རོ་ཤི་ན་རེད། ང་ཁ་ལ་ལེ་མ་སི་ན་ད། ངས་ཅི་ཨ་ལུ་སིབ་སི་ད་ཀྲིག་མོ་ལེ། ཁ་ལ་ཚང་མ་ཚང་སི་ད། ཨ་ཊེག། ད་ཇུ་ནི་པར་ཀེ་ཧྥེ་འགྲོ་ཡ་ཡིན་ལ་སི་ན་ཀྲིང་གི་ད་འགྲོ་ཡ་རེད། Oh wow. ཨིན་ཇི་མིན་ད། ད་ལབ་མེ་ལབ་ལབ་ལན་ལབ་ལ། ཇུ་ནི་པར་ཀེ་ཧྥེ་ལ་ཕེབས་རོགས་གནང་ལ་སྟ་མེ་ལབ་ལ་ན་ཡོང་ད། དེ་དེ་ས་ཀྱིམ་ཉོ་གོ་འདུག་ལེ་ཇུ་ནི་པར་ཀེ་ཧྥེ། ནོར་འདྲི་ཇུ་ནི་པར་ཀེ་ཧྥེ་ལ་འགྲོ་གི་ལ་ས། མོ་འགྲོ་གི་ལ་ན་ཅེག་ལིསི་ཅིག་ཆུ་ར། རང་ཕོན་ལེ་མ་ས་ཕོན་ལེ་མེད་ན་ཁོང་ཚོ་དེ་ལ་ཡོད་སོང་ད། ཨ་ཕ་ཡི་ད། མོ་རང་ཕ་གིའི་སྦྱིན་བདག་ལ་ཕ་གིའི་ཞུ་ཞེས། སྦྱིན་བདག་ལ་མེ་ནུ་ད་དེ། འདི་མི་འདུག་ག་རེ་ཀེ་རི་ཡོ་ཀེ་དེ་བུག་རེད་ཤག་ཨོ་ཡ། ད་ང་ཚོ་ཇུ་ནི་པར་ཀེ་ཧྥེ་ལས་རེད། ཇ་འཐུང་ག་ལས་རེད་ང་ཚོ། འདི་ལ་ཀེག་ཁ་ཤས་ཤིག་འདུག་ཡ། ཁ་སང་སྔ་མོ་ཅིག་ཟ་མེད་ཡ། སྔ་མོ་ཟ་ཡོང་འགྲོ། མ་རེད་སྔ་མོ་ཟ་མེད་ཡ། འདྲེ་ལས་སྔ་མོ་རུ་ཟ་ཡོད་མ་རེད་ཡོ། གྲོད་ཁོག་ཏིས་མ་བདེ་བ་འགྲོ་ཆ་ཟ་ཡ། ཕྱི་ལོགས་ཁ་ལག་ཏིས་ཟ་ར། ཧོཊ་པོཊ་འགྲོ་ཅི་ཟ་ཡ་བ་འདྲེ་ལི་ལ། ཀིམ་ཆི་ཏིས་ཆོས་ཡོད་ས་བ་གྲོད་ཁོག་ན་ཡོད། འདི་ནི་ཁ་ལག་འདྲ་མི་འདྲ་ཟ་ཏིས་ཙམ་ཤན་པ་ཕྱི་ལོགས་བ་ཅི་ཡ་ཡ། མཌ་ཀེག་མཌ་ཀེག་ཞིམ་པོ་འདུག་འདི་ག་རེད། ཁྱོད་Banana Nutella cake. Banana Nutella cake. ཨ་ནི་ཁོ་རང་གཉིས་མ་ཆ་ལ་ཊེ་རེད། མ་ཆ་ལ་ཊེ། ཨའིས་མ་ཆ་ལ་ཊེ། ཨ་ནི་ང་ཨོཊ་ལ་ཊེ་རེད་ར། ཀེ་པུ་ཆི་ནོ། སོ་ཌ་ལེ་མོན་ལེ་མོན་སོ་ཌ་ཡིན་ཟེར། ཨ་ནི་སོབ་སོབ་བཞིན་བསྡད་དེ་ཚང་མ། ད་ང་ཚོ་ཚ་སོ་ཇུ་ནི་པར་ཀེ་ཧྥེ་ལ། ང་ཚོ་དེ་མ་ཆ་ནེའུ་ལིང་ག་འགྲོ་རེད་སྨོན་ལམ། ད་ང་ཚོ་དེ་མ་འགྲོ་དེ། དེ་ལ་ང་མིང་ག་རེ། བག་སུ་རོཌ་ལ་རེད། ཨ་ནི། སྨོན་ལམ་བི་ལོག་བྱེད་དེ། དེ་ཤེས་རེད་རྒྱ་དེ་མ་རེད། འདྲི་ཤེས་པ་འོ་ཡ་རང་ཁྱོད་ཆུ་ཚོད་2་བྱས་ང་ཆུ་ཚོད་3་བྱས་བྱ། ཨ་མོ་རང་ནོར་འཁྲུལ་ན་རེད། དེ་ད་ང་ཚོ་བསྡད་ས་འདི་རེད། ཀུན་དགའ་གེ་སི་ཧའུ་སི་རེད། ཨ་ནི་འདི་ནང་ལ་ཤ་མེད་ཁ་ལག་ཧང་སང་ཞིམ་པོ་ད་དེ་ད་ལྟ་མི་ཁེངས་འདུག་ད། ཨ་ནི་འོ་དེ་གི་ཤ་མེད་བྱས་ཞིམ་པོ་དཔེ་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་དྷ་རམ་ས་ལ་ལ་ཕེབས་པ་ཡིན་ན་ཀུན་དགའ་གེ་སི་ཧའུ་སི། ཉལ་ཁང་གཙང་ལོས་འདུག་འགྲེལ་བཤད་ཤིག་རྒྱབ་ད། ཉལ་ཁང་དཔེ་ཡག་པོ་འདུག་མེད། ཉལ་ཁང་དཔེ་ཆེན་པོ་འདུག་ར་ཡ། ཨ་ནི་བིའུ་ད་ཡ་10་out of་10་རེད་ཤག་ནིའུ་ཊའུན། ཁྲ་ཆེམ་ཆེམ་འདུག་ལེ། གཞས་ལ་ལབ་པ་འགྲོ་ཏག་ཏག་འདུག་སྙིང་རྗེ་ལ། དགོང་དག་དེ་ཀེམ་ར་དེ་སྟེ་པིག་སེལ་སག་སག་རེད་དེ་འདུག་ད་ངས་360་བིའུ་ཅིག་སྟོན་འོང་ར། ད་དེ་ང་ཚོ་ནོར་བུ་གླིང་ག་ཕུཊ་སལ་ལ་སླེབས་རེད་ལེ། ཨན་ཊོ་ཀི་ཁ་ཧྥེ། ཀིམ་ཡོང་འདུག་ད། མོ་རང་གི་ཊུར་ཁྲིད་འོ་ལ་སྟ་སྦྱིན་བདག་ལགས། ཀིམ་ཡོང་འདུག་བཟང་རེད། འདིར་ཁ་ཧྥེ་རེད་ཤག་ཡ། ནའིས། ཨ་ལས་གཞས་སྦྱངས་དེ་ནང་ལོགས་ལ་ཡ། པར་ཊི་རེད་ཨ་ལས། ཀྱེ་སྦག་སྦག་འགྲིག་འདུག་དངོས་གནས་འགྲོ་གི་རེད། སྦག་སྦག་ཟིང་ཚོ་ཞུ་འདུག་སྦག་སྦག་འགྲིག་ནའིས། སྦག་སྦག་འགྲོ་གི་རེད། ཌིས་པི་ལེ་བྱེད་དུ་རེད། འདི་ར་ཊེ་བལ་ཊེ་ནི་སི་ས་རེད། ནའིས། ག་དུས་ནས་དཔེ་གི་ངས་གཞས་འཛིན་གྲྭ་ལ་ཁྲིད་ཤོག་རྒན་སྨོན་ལམ་ལགས་ཀྱིས་གཞས་འཛིན་གྲྭ་ཚོགས་ས་ཁྲིད་འོ་ལ་སྟ། འོ་འདི་རེད་ད་ཧ་འོང་ད། ད་དེ་most happening place དེ་རེད་ལ་སྨོན་ལམ་གྱི། ཨུ་ད། This is where magic happens. ཟླ་བ་ག་ཚོད་ན་ཟླ་བ་གཅིག་ལ་ཕྱེད་ཀ་ཟིན་འགྲོ་ཚོ་མེད་ཀྱི། ཡ། དེ་ལ་ག་བྲིས་འདུག Dance enables you to find yourself in and lose yourself at the same time. ལ་ད་ལབ་ད་ལབ། ད་དེ་གློ་བ་ར་ཡ་ཁྲ་ཆེང་ཆ་ཡག་པོ་ཆ། ཨ་ནི་རྒན་ལགས་ཀྱིས་ག་ལ་ཟེར་ན་སྒོར་གཞས་རྒན་ལགས་ཀྱིས་ཨ་ནི་ཆུ་ཚོད་ག་ཚོད། 6 དང་ཕྱེད་ཀ་ནས་7 དང་ཕྱེད་ཀ་བར་འཛིན་གྲྭ་རེད། ཞོགས་ཀས་6 དང་ཕྱེད་ཀ་ནས་7 དང་ཕྱེད་ཀ་བར་འཛིན་གྲྭ་རེད་ལ། ད་ཁྱེད་རང་ཚོ་སྦྱང་མཁན་ཡོད་ན་ད་ར་དངོས་གནས་ལས་འགྱོད་པ་ཅི་མི་འདུག་གཞས་འཁྲབ་ས་ཨེ་འདྲ་ཡག་པོ་འདུག་ཡུ་ཊུབ་ནང་ད་ཡུལ་མང་པོ་མཐོང་སོང་འདི་ས་ཆ་འདི། ད་གཞས་ཝའི་རལ་འཁྲབ་ས་དང་སྦྱང་ས་ཚང་མ་དེ་རེད་དེ། ཕུཊ་སལ་རེད། ཊོ་ཀི་ཕུཊ་སལ་ལ། ཡག་པོ་དཔེ་དེ་གས་སྦྱང་ས་ཡོད་ཡག་པོ། ནོར་སྒྲོན་ལ་དཔེ་བསོད་བདེ་ཆེན་པོ་རེད། ཡ། ཨ་ཅེ་སཔོར་ཊི་སཔོར་ཊི་དཔེ་དེ། ཡ་སཔོར་ཊི་ཆེན་པོ་རེད་ལེ། ཙི་ཏེས་ད་གུང་སེ་འོ་དེ་བི་རུ་ཡན་ཡན་ང་ཤ་སི། ང་ཚོ་དེ་བས་ཆགས་ཀྱི། ང་ཡི་ཇུ་གེ་གེ། ཨ་ཅེ་བཀྲ་ཤིས་བདེ་ལེགས་ལབ་དེ། ཨ་ཅེ་ཡུ་ཊུབ་པར་ད་ཡུ་ཊུབ་ནང་ལིབ་ད། ང་ཡི་སྐོར་ཇུ་གེ་གེ་ང་ཡི་ཆགས་ཀྱི། ང་མ་གཉིས་ཅང་ཤོད་ཀྱི་ནས་པེ་རི་ལ། ཨ་ཅེ་ན་ཤེས་ལ་པ་ས། བཀྲ་ཤིས་བདེ་ལེགས་པེ་རི་ལ། རྒན་ལགས་ཀྱིས་སྐད་བཏང་ར་ཡོད་ག་ས་པེ་རི་ལ། ད་རིང་ཊུར་གའིཌ་པེ་རི་ལགས་རེད་ཤག་ལས་རྒན་པེ་རི་ལགས། ང་ཚོ་འདི་ནས་ཡར་ཕུཊ་སལ་ག་ཅིག་གྷ་རའུན་ཌི་དེ་ལྟ་ག་འགྲོ་ཡ་རེད། རི་མོ་རྫིག་པོ་ནི་འདུག་སྒོ་ཆེན་པོ་གཟུགས་པོ་ཆུང་ཆུང་། རྒན་ལགས་ལེར་ད་ཡ། མི་ཡག་པོ་ཞེ་དྲག་འདུག་ཨ་ནི། འདི་ག་པར་ཡོད་ཚང་མ་མཁྱེན་གསལ་རེད། ཊོ་ཀི་ཕུཊ་སལ་ཀེ་ཧྥེ་ལ་ཡོད་རེད། ཨ་ནི་བུག་བྱས་ན་འགྲིག་གི་རེད་ཨོན་ལའིན་ལ། བཙལ་འདོད་པ་ཡོད་ན་ཡག་པོ་དཔེ་འདུག་དེ་ལས་ཀེ་ཧྥེ་རེད་དོ། འདི་ཡ་དུད་འགྲོ་བྱེད་ས་རེད་ལ། ཁ་ལོབ་དེ། ཕུཊ་བོལ་ག་ཅིག་འདི་རེད་ཤག་ཌེ་རེ་སིང་རུམ། ཨ་ནི་ན་གེམ་རྩེ་ས་ཡོད་རེད། འདི་འགྲེལ་བཤད་རྒྱག་དང་སྐད་པ་ན་འགྲེལ་བཤད་རྒྱག་འདི་རྒྱབ་ལ་ཁ། ང་ཚོ་ཡང་འདི་ལྟ་འདི་ལྟ་ང་ཤེས་ལ་མུ་ད། ང་ཚོ་འདི་ལ་འཛོམས་འཛོམས་ལས་ཚོགས་དང་། དེ་ལས་ཨ་ལས་ཀེ་ཧྥེ་ཨོ་ཡ། འདི་རྒྱབ་ལ་བིའུ་སྙིང་རྗེ་ཆེ་རེད། ད་ལྟ་ནག་པོ་རེད། ན་ཁེ་མར། ད་ལྟ་ཁོ་ར་སྙིང་རྗེ་རེད། ད་ལྟ་བིའུ་ད་མ་ད་ནས་གི། ནའིས། ཝའོ། ད་དེ་ང་ཚོ་ཕྱིན་ན་དགུན་ཁ་ལ་དེ་མེ་བཏང་ཕྱིན་དེ་དབོར་ད་ག་རེད། སོབ་སོབ་ཕྱིན་རེད། གནམ་གཤིས་གྲང་མོ་རྫོགས་དང་འོ་དེ་ད་དུབ་ཚོད་རྒྱག་དུས་ཚོད་རེད། ཕྱི་ལ་བསྡད་ས་ཡོད་ཀྱི་མི་འོང་འདུག་གི། ད་ལྟ་དགོང་ཕྱི་ལ་དགོང་དེ་དགོང་ནག་ཁུང་ཆགས་དང་གཞན་པ་དེ་ཡང་ཡོད་ཀྱི་འདུག་དེ། ཡོད་ཡོད་ཡག་པོ་དེ་ཡ། ནམ་རྒྱུན་འོ་སྒོར་གཞས་བི་ཌིའོ་གཟིགས་དང་དེ་རྒྱབ་གཟིགས་སུ་སྤང་ག་ལ། རྩ་རེད། རྩ་རེད། གོམ་པ་རྒྱག་ལེ་མི་འདུག་ནི་སྦག་སྦག་ཞུ་ང་ནི། ངོ་ད་ཆ་ར་ཞི་ར་ནི་བེ་རེད། ནོ་ནོ་ལ་སི། སེམས་མེད་རེད་ང་ཚོ། ཨ་ཅིག་པོ་ཅིག་ད་ང་ཚོ་ཊོ་ཀི་ནང་ལོགས་ལ་དེ་འདུག་ཡ། ཀ་ར་ཨོ་ཀེ་འདུག་ཡོད་ཡག་པོ་འདུག་མའིག་ཨེ་འདྲ་ཡག་པོ་འདུག་ཡ་ཀོ་ལི་ཊི། བྱུང་མ་ཡ་ནོར་བུ་གླིང་ག་དེ་བ་ལེ་ཨོ་རེ་དུས་ཚོད་ཡག་པོ་འགྲོ་ཡོད་ན་ད་ར་ཕེ་མི་ལི་ཊའིམ་འགྲོ་ད་དེ་ཊོ་ཀི་ཀེ་ཧྥེ་ལ་ནི་ཡག་པོ་འདུག་ཡ། ཟ་ཁང་འདུག་ཕུཊ་བོལ་རྩེ་ས་འདུག་ཊེ་བལ་ཊེ་ནིས་རྩེ་ས་འདུག་སྒོར་གཞས་འཁྲབ་ས་འདུག་ཡ་བ་ལ། ང་དེ་ཁོང་ཚོ་ལ་ཀེ་ཧྥེ་འདུག་ཟ་ཁང་འདུག་ཡ་ཊོ་ཀི་རེ་སི་ཊོ་རན་ལ་འདུག་བེ་ཇི་ཊེ་རི་ཡན་ནི་ཤ་ཡག་པོ་འདུག་ར་ཡ། མེ་ནུ་ནི་ཡོད་དྲག་གི་འདུག་སེལ་མི་འདུག་བེ་ཊི་རི་མི་འདུག་ཡོད་དྲག་གི་ཁྱེད་རང་ག་རེ་དགོས་ན་འདུག breakfast, cold drink, ཚ་བོ་བཏུང་ན་འདུག་གྲང་མོ་བཏུང་ན་འདུག fresh juice, smoothie, salad. བཏུང་དེ་ཡང་ཨིན་ཇི་ཁ་ལག་ཟ་མཁན་བྱུང་ན་ཡང་ཨིན་ཇི་ཁ་ལག་རོ་ད། བེ་ཊི་རི་བེ་ཊི་རི་བྱམས་པ་ཆེ་ས་ལ། པི་ཛ་ཟ་མཁན་ནི་པི་ཛ་འདུག་ཡ། པི་ཛ་དང་ཡང་པ་སི་ཏ་པན་ཀེག་ཟ་མཁན་ཡོད་ར། ཁ་ཤས་ཡང་ཕྱི་རྒྱལ་ལུང་པ་ཁ་ལག་ཟ་དགའ་བོ་བྱེད་ཀྱི་ད། ཡང་བོད་པ་ག་ཁ་ཟ་ན་དེ་ལ་འདུག་འོང་དེ་གི་ཡ་དེ་བ་སླེབས་ན་ད་ར་ཊོ་ཀི་ལ་སླེབས་ན་ཡག་པོ་འདུག་ཡ། ཚང་མ་ལ་འདོད་པ་ཡོད་རྒྱུ་ཟ་འདུག་མེ་ནུ་དཔེ་ཡག་པོ་འདུག་ཌི་ཛར་ཊི། ཚར་རེད། ཨོ། མ་ཚར་ལ། པེ་ཏྲེ་དང་དགེ་ལགས་མོག་མོག་ཅིག་མཉམ་ཟ་ར། མོག་མོག་དགའ་བོ་ཡོད་ལ། པེ་ཏྲེ་མོག་མོག་དགའ་བོ་ཡོད་ལ་བ། པེ་ཏྲེ་གང་དགའ་བོ་ཡོད། པི་ཙ། བར་གར་ཟ་ལ། མོག་མོག་ལ། མེག་ཌོ་ནལ་དགའ། པེ་ཏྲེ་མེག་ཌོ་ནལ་དགའ། དགེ་ལགས་དངོས་གནས་དེ་དགེ་ལགས་ཆེ། ང་ཝེ་སུབ་འགྲིག་སར་ཐུགས་རྗེ་གནང་། ད་དེ་ང་ཚོ་པི་ལེན་ར་མེན་རེད་དེ། ཨ་ནི་དེ་ག་རེ་འདུག་རེད། ཕ་རའི་སི། པེ་རི་པེ་རི་ཕ་རའི་སི། ཨ་ནི་ཨ་ལུ་མོག་མོག་དེ་ལ་ཝེ་ཇི་ཊེ་རི་ཡན་འདུག་ཚང་མ། ཨ་ནི་ཆོས་རབ་ཀྱིས་བཏུང་ཚར་སོང་། བ་ན་ན་ཤེག་ཅིག་ང་ཏྲ་ཀ་ལ་པིང་མོ། ཨ་ལུ་མོག་མོག་ཟ་དེ་ཡ་ཡ་ཡོད་ཤུ། ང་རང་ར་མེན་སུན་ཁ་ཚུགས་ང་སུན་ཁ་ཚུགས་གོ་ཡ་ཡ། Oh my god. ལམ་གྱི་ཨ་ལུ་ཆིས་མོག་མོག་ང་ཟ་ར། Look at this འགྲོ་ལ་དུ་ད་དེ་བུ་མོ་དེ་རྐུབ་ལ་ཤ་མ་ལི་ཤ་ཤ་ར། ཚང་མ་ལོ་ཞོགས་པ་བདེ་ལེགས། ད་ང་ཚོ་ད་ལྟ་ཉིན་མོ་གཉིས་པ་རེད་དམ་ས་ལ་ལ། ཞོགས་པ་ཆུ་ཚོད་6་པ་ཟིན་འགྲོ་འདུག་ཨ་ནི་ང་ཚོ་ད་རིང་སྐུ་མདུན་བཞག་ཡོད་རེད། འོན་ཆེན་དང་ད་ཡར་ལངས་གདོང་པ་བཀྲུས་ད་རེ་ཌི་བྱུང་སོང་ཟེར། ནི་ཕྱུ་པ་གྱོན་འདི་མར་འགྲོ་ཡིན། སྟོན་ད་དམིགས་བསལ་ཡོད་མ་ར་སྐུ་མདུན་བཞག་ལ་ཕར་འཁྱེར་ཆོག་མ་ར་ནི་ད་ལྟ་གྲ་སྒྲིག་བྱས། ཕྱུ་པ་གྱོན་ཚར་རྗེས་ལ་སྟོན་དགོས། ད་རེ་ཌི་ཆགས་སོང་། འདི་ཡང་ད་ཕུ་ཐུང་གཅིག་མ་པེར། ནང་ལོགས་བི་ཙོང་ཆུ་ནག་པོ་གྱོན་རེད། ནི། མེག་ཨབ་བྱས་ཚར་ཡིན། ཨམ་ཅོག་ད་ལྟ་ཚར་ཡིན། སྐྲ་དེ་ཞིག་ཀི་ལིབ་དཀར་པོ་བསམ་སི་ད་རང་རེད། ཨ་འདྲ་རོ་ཤི། འདི་ཕུ་ཐུང་གཅིག་པའི་ར་ད། སིམ་པལ་རེད། ད་དེ་ནུ་མོ་ན་ག་རེ་ཤག་ཞེ་6་ཤག་སིམ་འགྲོ་འདུག་ཊུའིསི་ཌོ་ནཊ་ཡིན་ང་ཚོ། ཊུའིསི་ཌོ་ནཊ་མ་རེད། ཌོ་ནཊ་ཡིན་ཟ་ཡིན་ཟ། མ་འགྲོ་དུས་ཡོད་ཡོད་གོམ་པ་གྱོན། ངོ་ཤ་གཏོང་བ་རེད་ཤག་མི་མང་དྲགས་དེ་ལ། ཇ་གཏོང་གི་འདུག་ཚོང་རྒྱག་གི་འདུག་དེ་ཚང་མ་འདུག་འདི་ལ་མི་ལ་ཡོད་ཤི་དེ་ཤི། ད་དེ་སིང་ཅང་ཁྱོད་དེ་ཤ་ལེ་མི་ཚང་མ་ནམ་མ་ལྷོང་དེ་ལམ་ནང་ཚོ་ཤི། ཨ་ས་སང་ཚོ་དང་བ་སྟེ། ང་མ་སྐྱེ་ད། ཨ་ཅི་ལ་ས་ང་མ་སྐྱེ་ད། ཇ་ས་སོ་སང་ཚོ། ང་ཚོ་ངལ་བཏང་། སི་མ། ཝའོ། ང་ཚོ་ད་ལྟ་གནམ་གྲུ་ར་ཡ་འོ་ནི་ཤིང་ངལ་བཏང་ད་ལེན་པ། ངལ་བཏང་སོ་ད་ང་ཚོ་དེ་ཞལ་འདེབས་ཕུལ་ར་ནི་མགྱོགས་མགྱོགས། དེ་བྱས་ཁ་ཡིན་ན་དེ་རིང་ཡོ་མི་མང་ཤོས་ལ་ཞེ་ག་ནང་ཡོ་ཨེ་འདི་མི་མང་པོ་ཆུ་ལོག་ལ་ཡོད་མང་པོ་ལ་ཡིན་འགྲིག་གི། ང་ཚོ་འདི་པུ་ར་ཕྱི་ར་ནི་ཅ་ལག་པུ་ར་ལེ་ཨེ་འདི་ཀྲུང་ང་ལ་ང་ལེན་པ། དུག་ལོག་པུ་ར་ཆུ་རྒྱག་ག་འགྲོ་ཡིན་དེ་ཞལ་འདེབས་ཕུལ་ར། སྟོན་སྟོན་ཆོག་གོ་ད་ང་ཚོ་གནམ་གྲུ་ལེབ་མ་ཤེས་འགྲོ་གོ། འདྲེ་རེད་ཤག Bye to this view. ཉི་མ་གཅིག་མ་ཤི་དེ་དང་། We'll miss this. སྙིང་རྗེ་དྲགས་ནི་མ་ལྟ་ར། འདྲེ་ད་བེག་པུ་ར་དེ་ཕྱི་ར། འདྲེ་རེད་ད་ང་ཚོ་ད་ཅི་གསུང་དུས་ལན་ར་མ་རེད་ཡོ། མི་མང་པོ་ད་གསུང་དུས་རྐུབ་དུས་མ་ཤི་རང་མ་རེད་ས། ཨ་ནི་དེ་ཚང་མ་ཚུར་ཅ་ལག་པུ་ར་དེ་ལེན་པ། ཅ་ལག་ཁྱེར་ནས་གསུང་དུས་ལན་ང་འདྲེ་ཕྱིན། ད་གསུང་དུས་ལན་འདི་ང་ཚོ་ཁ་ཐུག་གནམ་ཐང་ཐོན་ཡ་རེད། བསྟན་གོ། མཇལ་ཁ་ཡག་པོ་བྱུང་སོང་དེ་རིང་། Happy happy. བྱེད་དུས་ལན་ང་དྲན་པ། བྱེད་དུས་ར་སྐྱག་ལིས། ད་ཅི་ཞོ་འདི་ཕྱོགས་ར་ཞེན་འདི་ཕྱོགས་ར། དྲི་བ་ཆེ་ཤོས་དེ་ལས་ཀྱི། རྒྱ་གར་ནང་གི་དྲི་བ་ཆེ་ཤོས་དེ། ཏང་ཏང་ལས་ད། ད་ང་ཚོ་དེ་སི་པའི་སི་ཇེཊ་ཞོན་རེད། ཀབ་ནུ་ཌལ་སི་ལེན་དུ་ཕྱིན་པ་ཡ། ལེཊ་ཆགས་འགྲོ་བྱས་བྱོས་ཡ། ང་ཚོ་དེ་ཞོགས་ཀས་གཙུག་ལག་ཁང་ལ་མཇལ་ཁ་རག་ད་ག་གལ་ཨེར་པོར་ཊི་ལ་ཐོན་ཡིན་ར། ད་རིང་མི་འོས་མང་པོ་མཇལ་ཁ་ཞུ་མཁན་མི་འདུག་སྟབས་ཡང་ཏག་ཏག་སྐྱེས་སོ། སྐར་མ་ཁ་ཤས་ནང་ལ་ཀུ་ཅུ་ཀུ་ཅུ་སི་པའི་སི་དེ་ག་རེ་ཅི་ཀེན་ནུ་ཌལ་སི་ཉོས་ཤོག་ད་ལབ་པ་སྨན་ཟ་བ་ཡོད་ལ་ཡིན་ར་ཡ། ཞོགས་པ་མགྱོགས་མགྱོགས་འཛུལ་ལ་ཡོད་འདུག་གནམ་གཤིས་ཡ་ཡོད་ཡག་པོ་འདུག་ད་རིང་ད་དངོས་གནས་སྐལ་པ་བཟང་སོ། མཇལ་ཁ་དཔེ་ཡག་པོ་ཐོབ་སོང་ར་ནོར་སྒྲོན། དགའ་བོ་བྱུང་། में रखें सुरक्षा नियम का को ध्यान से पढ़ें। धन्यवाद। སི་པའི་སི་ཇེཊ། We request you ལྡི་ལི་འབྱོར་སོང་། ཛི་མ་ལ། ཛི་མ་ལ་ཚེ། གནམ་གཤིས་ཚ་བོ་ཞུ་འདུག་ང་ཚོ་ལྡི་ལི་འབྱོར་སོང་། འདི་སྔ་པོ་པི་གི་ཆུ་ཚོད་2་རེད་ཤག་ད། ཧ་ར་བེ་གེ་ཇི་ཀི་ལེམ་བྱས་ནས། དེ་དང་དེ་རེད། ནེག་སི་ཊི་ཆོས་རབ་ང་གཉིས་མ་གི་ལི། མཛེས་མ་ང་མཛེས་པ་ང་ཚོ་ནང་འཛུལ་ཁྱོད་ད་ཡང་ལ་ལ་མ་རེད་ལས་ཀྱི་ར་འགྲོ་མཚན་མཚན་དག་མཚན་དག་ཊ་རེ་ཝལ་བྱུག་རོགས་འདི། ད་ལྡི་ལི་ལ་སི་ཀུ་རི་ཊི་ཅེག་ཚར་སོང་། ང་ཚོ་ཡར་ལྡི་ལི་ཡར་འཛུལ་འགྲོ་ཡིན་གནམ་ཐང་གི་ད་མ་འགྲོ་ཡིན་ཁ་ལག་ཟ་ཨ་ནི་འགྲོ་རེད། བེ་ལ་ཀུ་པི་སྦེང་ལོར་ཐོན་འགྲོ་རེད་ལགས་སོ། ཨ་ཙི་དེ་གུང་སེང་རྫོགས་ལགས། ཉི་མ་ཁ་ཤས་ལྷག་ཞིག་དང་། བེད་སྤྱོད་ཡག་པོ་བཏང་ཡིན། དེ་བེ་ལ་ཀུ་པི་ལ་ཁ་བ་དཀར་པོ་ཟ་བར་ལགས། ཟ་བ་ར་སྐད་གྲགས་ཆེན་པོ་དེ་ཡང་ཁ་བ་དཀར་པོ་ཁ་བ་དཀར་པོ་མང་ཐོན་ལས་དེ་ར་ཟ་ད་མ་ཉུང་ར་ཡ། ཨ་འདྲེ་ད། ཨ་མ་ཁ་ནས་བེག་འདི་ཅུང་ས་བེག་12་མ་ཞིག་མི་འདུག་མཇལ་ཡོང་ལ་བའི། གནམ་གྲུ་ཤོང་རེད་ཆུ་གསུམ་འགྲོ་རེད་གནམ་གྲུ་ན། པེ་ཏྲི་བི་ཌི་ཡོ་ནང་བཀྲ་ན་ཁ་ཆེ་རེད། Like and subscribe. ཝའོ་ཝེ་སྒོར་གཞས་སྐད་གྲགས་ཆེན་པོ་བུ་མོ་ཞིག་ཡིན་ལ་སྟ་ཡང་། Like, comment, share and subscribe. All the way from Dharamsala, Norbulingka. བུ་མོ་མཛེས་མ་ཐུགས།